ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་5་དང་། ཕྱི་ལོ་2022་ལོའི་ཟླ་བ་11པའི་ཚེས་28་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དཀའ་རྙོག་ཞི་འཇམ་ངང་སེལ་ཐུབ་པའི་ཐུགས་སྨོན་མཛད་བཞིན་ཡོད་སྐོར་བཀའ་སྩལ་བའི་སྐོར་དང་། རྒྱ་ནག་གི་རྒྱལ་ས་གཙོ་བོར་བྱས་པའི་ས་རྒྱུད་ཁག་ཅིག་དང་ཤར་ཏུར་ཀི་སྟན་བཅས་སུ་རྒྱ་ནག་དམར་པོའི་སྲིད་གཞུང་དང་ཞི་ཅིན་ཕིང་ལ་ཐད་ཀར་སྐྱོན་བརྗོད་ཀྱིས་དུས་རྒྱུན་མཐོང་རྒྱུ་མེད་པའི་གཞི་རྒྱ་ཆེ་བའི་མི་མང་སྐད་འབོད་བྱེད་བཞིན་པའི་སྐོར། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་མཇུག་སྒྲིལ་བའི་སྐོར། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སུའེ་ཏེན་ཁུལ་གྱི་གཞུང་འབྲེལ་ལས་དོན་ལེགས་པར་གྲུབ་པའི་སྐོར། སྟག་འཚེར་རིན་པོ་ཆེ་མཆོག་གིས་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་ཆོས་སྒོར་ཞུགས་པའི་རྟེན་འབྲེལ་མཛད་སྒོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་དང་ཆོས་རིག་དྲུང་འཕར་རྣམ་གཉིས་ལྷན་ཞུགས་གནང་བའི་སྐོར། སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་15པ་དབུ་འཛུགས་གནང་བའི་སྐོར། ཉི་ཧོང་སྐུ་ཚབ་དོན་ཁང་ནས་ཟླ་གྲངས་གཉིས་རིང་གོ་སྒྲིག་ཞུས་པའི་བོད་ཡིག་སློབ་ཁྲིད་ཀྱི་འཛིན་གྲྭར་ལེགས་པར་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་ནང་པའི་རྗེས་འཇུག་པ་ཚོས་གསོལ་འདེབས་ཞུས་པ་བཞིན། ཁ་ཉིན་རེས་གཟའ་སྤེན་པའི་ཉིན་ཉིན་གྲངས་གཉིས་རིང་གི་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་རེ་ཞིག་ལེགས་པར་མཇུག་སྒྲིལ་མཛད་ཡོད་པ་རེད། ལྷག་པར་དུ་དེ་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སླར་ཡང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆབ་སྲིད་ཀྱི་དཀའ་རྙོག་དེ་བཞིན་ཞི་འཇམ་ཡག་པོ་ཡོང་ཐུབ་པའི་ཐུགས་རེ་མཛད་པ་མ་ཟད། གང་ཉིད་མཆོག་ནས་ཐུགས་སྨོན་རྒྱ་ཆེ་མཛད་བཞིན་ཡོད་པ་ཡང་བཀའ་སྩལ་ཡོད་པ་རེད། ཕྱོགས་མཚུངས་ཉེ་ལམ་བྱང་ཀོ་རི་ཡའི་ཕྱོགས་ནས་མེ་ཤུགས་འཕུར་མདའ་འདྲ་མིན་ཚོད་ལྟ་བྱེད་བཞིན་པའི་གནད་དོན་སྐོར་ལ་ཡང་བཀའ་སྩལ་ཞིང་། འཛམ་གླིང་སྤྱི་དང་ཁུལ་དེར་ཞི་བདེ་ཡོང་བའི་ཆེད་དུ་སྨོན་ལམ་རྒྱག་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། གཅིག་གི་ཆབ་སྲིད་ཀྱི་ཐོག་ནས་ཀོ་རི་ཡ་ལ་དཀའ་ངལ་མང་པོ་ཡོད་རེད་དེ། ཡིན་ནའི་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་དད་པ་དཔེ་བརྟན་པོ་བྱས་སྡོད་བསྡད་མཁན་ཅིག་ཆགས་བསྡད་འདུག་བ། ཨེ་ནི་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡང་དམིགས་བསལ་གྱི་ངས་འཚམས་འདྲི་ཞུ་ཡ་དང་། ཨེ་ནི་ཁྱེད་རང་ཚོས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཆབ་སྲིད་ཀྱི་དཀའ་ངལ། དམག་འཁྲུག་གི་དཀའ་ངལ་དེ་འདྲ་གི་འོག་ལ་ཡང་ཚང་མས་ཅིག་སོ་སོ་སངས་རྒྱས་པའི་ཆོས་ཀྱི་དད་པ་དེ་གཡོ་བ་མེད་པ་བྱས་ནས་ཡོད་པ་དེ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཞེ་དྲག་ཡག་པོ་རེད་ཤག་ད་འདི་ཡང་ཀོ་རི་ཡ་ལྷོ་བྱང་གཉིས་བྱས་ནས་ཀོ་རི་ཡ་བྱང་མའི་ཐོག་ནས་ཅིག་དཔེར་ན་རྡུལ་ཕྲན་མཚོན་ཆ་བརྟག་དཔྱད་བྱེད་ཡག་གི་མཚོན་པའི་དེ་ཚོའི་གྲས་དེ་གོ་རོ་ཤི་འཇིགས་པོ་རུ་ཞིག་འདུག་ག་བྱས་ཙང་ད་ང་ཚོ་ཆོས་གྲོགས་ཚང་མ་ལོ་ད་དངོས་གནས་དྲང་གནས་ཀྱི་རྦད་དེ་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡག་དེ་ང་ཚོ་ཆོས་གྲོགས་ཚང་མ་ལོག་གི་ལས་འགན་རེད། གི་སྨོན་ལམ་རྒྱག་ཡག་ཞེ་དྲག་གལ་ཆེན་པོ་རེད་ཤག་ཨ་ནི་སོ་སོ་ལག་ལེན་གྱི་ཐོག་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཕ་གིའི་ཐབས་ཤེས་རུ་བྱེད་ཐུབ་ཡག་ཡོད་ན་ད་ཨང་ཀི་དང་པོ་རེད། དེ་མེད་ན་ད་ཅིག་སྨོན་ལམ་བརྒྱབ་ནས་བསྡད་ཡག་མ་གཏོགས་ག་གེ་མི་འདུག་ག་ཨ་ནི་ཀོ་རི་ཡ་ལྷོ་བྱང་སྒང་ད་དཀའ་ངལ་དེ་ཚོ་རེད། ད་རིམ་པས་རིམ་པས་ཀྱི་ཁོ་བདེན་པའི་མཐའ་ཡར་བསལ་ནས་ཨ་ནི་དཔེ་ཞི་འཇམ་ཡག་པོ་ཅིག་ཡོང་ཐུབ་ཡག་གི་ང་རེ་བ་ཡོད་ལ་སྨོན་ལམ་རྒྱག་གི་ཡོད། སྤྱིར་ད་ལན་ཉིན་གྲངས་གཉིས་ཀྱི་བཀའ་ཆོས་ལ་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་བའི་རྒྱལ་ཁབ་ཁག་65ལྷག་ནས་ཆོས་ཞུ་བ་ཁྱོན་བསྡོམས་5000ལྷག་བཅར་ཡོད་པ་རེད་འདུག་རྒྱ་ནག་གི་རྒྱལ་ས་པེ་ཅིང་དང་གྲོང་ཁྱེར་ཆེ་ཤོས་ཧྲང་ཧའེ། ད་ག་ནང་བཞིན་གྲོང་ཁྱེར་ཁྲེན་ཏུའུ་དང་ཞི་ཨན། ཝུ་ཧན་བཅས་དང་། ད་ག་ནང་བཞིན་ཤར་ཏུར་ཀི་སི་ཐན་གྱི་གྲོང་ཁྱེར་ཨུ་རུམ་ཆི་སོགས་ལ་ས་ཁུལ་མང་པོའི་ནང་རྒྱ་ནག་གི་ཏོག་དབྱིབས་གཉན་རིམས་ཀླད་ཀོར་ཟེར་བའི་སྲིད་བྱུས་ལ་སྐྱོན་བརྗོད་དང་སྦྲགས། རྒྱ་ནག་དམར་པོའི་སྲིད་གཞུང་དང་སྲིད་འཛིན་ཞི་ཅིན་ཕིང་ལ་ཐད་ཀར་ངོ་རྒོལ་སྐྱོན་བརྗོད་བྱེད་བཞིན་པའི་བརྙན་ཐུང་མང་དག་ཅིག་ཐོན་དང་ཐོན་བཞིན་པ་རེད་འདུག 共产党！习近平！习近平！ འདས་པའི་ཉིན་གྲངས་གསུམ་ནང་གཞི་རྒྱ་ཆེ་བའི་ངོ་རྒོལ་སྐད་འབོད་གནང་མཁན་ཚོས་ནད་ཡམས་སྲིད་བྱུས་འོག་འདས་པོ་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་དང་སྒོ་རྒྱ་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་པ་མ་ཟད། མང་གཙོ་དང་རང་དབང་དགོས་པའི་དགོས་འདུན་དང་། རྒྱ་ནག་དམར་པོའི་སྲིད་གཞུང་དང་སྲིད་འཛིན་ཞི་ཅིན་ཕིང་ལ་ཐད་ཀར་སྐྱོན་བརྗོད་ཀྱིས་ལས་གནས་ནས་དགོངས་པ་ཞུ་དགོས་པའི་འབོད་ཚིག་ཀྱང་སྒྲོག་བཞིན་པ་དེ་དག་དུས་རྒྱུན་མཐོང་རྒྱུ་ཡོད་པའི་གནས་ཚུལ་ཞིག་མ་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཤུགས་ཆེ་བྱེད་བཞིན་པ་རེད་འདུག། དེ་ཚོ་ངོ་རྒོལ་དེ་ཚོ་ཚང་མ་ནང་ལ་བཀག་སྡོམ་དེ་བྱེད་དགོས་ཟེར་ཡ་དང་མཉམ་དུ་དེ་ནི་རང་དབང་དགོས་ཟེར་བསྡད་ཡ་དང་། ང་ཚོ་དེ་བྲན་གཡོག་མ་ཡིན། ག་རེ་ཟེར། ང་ཚོ་དེ་རང་དབང་དགོས། ང་ཚོ་ལས་ཀ་བྱེད་ཀྱི་ཡིན་ཟེར་དེ་འདྲ་སྐད་མང་པོ་ཞིག་རྒྱག་འདུག་དེ་འདྲ་རྒྱག་ནས་ཤིན་ཅང་ནང་ལ་དཔེར་ན་ད་ཨང་དང་པོ་པ་ཡིན་ཁོ་ལིང་ཟེར་ཡ་དེ་སོག་པོ་གི་རང་སྐྱོང་ཁུལ་ཅིག་རེད། དེ་ས་ཆ་ལ་མཚན་མོ་རྗེས་སུ་སྐད་རྒྱག་ནས་དེ་ཚེ་ཉིན་མོ་དེ་ནས་འོ་ཚང་མ་ལས་ཀ་ལ་འགྲོ་བཅུག་ཟེར་ནས་ཁས་ལེན་བྱས་ཤག་ད་དཔེར་ན་ཡང་ནན་ཅིང་དང་དེ་ཚོ་མཐོ་སློབ་ཁ་ཤས་ཀྱི་ནང་ལ་སློབ་སྤྱི་དེ་ཚོ་ཡོང་ནས་ཡ་ང་ཆུ་ཚོད་མཉམ་བསྡད་ཀྱི་ཡོང་རྒྱུ། ཆུ་ཚོད་རྗེས་སུ་ཅིག་སོ་སོ་གྱོང་ཁུར་གི་རེད་ཟེར་སྡིགས་ར་བསྐུལ་ཤག་དེ་ཁ་ཤས་ས་ཆ་བྲོས་ཤག་ག་རེ་ཡིན་སྐད་མུ་མཐུད་དུ་རྒྱག་བསྡད་ཀྱི་འདུག་དེ་བཞིན་ད་ལྟ་གནས་སྟངས་དེ་དེ་འདྲ་འཁྲུག་པོ་ཅིག་འགྲོ་བསྡད་ཀྱི་འདུག་ད་ད་ལྟ་དཔེ་ད་མཐོ་རིམ་སློབ་གྲྭ་མང་པོ་ཞིག་དང་ཤིན་ཅང་དང་འདི་ཚོ་ནང་སྐད་རྒྱག་ཡ་དེ་བྲོས་ཡ་དང་བཟོ་ཡ་མིན་པ། དེ་ལ་ངོ་རྒོལ་གྱི་རྣམ་པ་དང་ངོ་རྒོལ་དེ་ཡང་རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་ལ་ཐད་ཀར་ཁ་གཏད་བཅག་སྟེ་རྣམ་པ་ཅིག་ཆགས་འདུག་དེ་བཞིན་ད་ལྟ་ག་རེ་རེད་ཟེར་ན་ཅིག་ནད་ཡམས་བཀག་སྡོམ་གྱི་སྲིད་ཇུས་དེ་ལ་ངོ་རྒོལ་དེ་ངོ་བོ་དེ་འཇུས་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡ་དང་རྒྱ་ནག་གཞུང་གི་སྲིད་ཇུས་དེ་སྲིད་ཇུས་དེ་ཡང་ཞི་ཅིན་ཕིང་ཐད་ཀར་འབྲེལ་བ་ཡོད་པ་ཞིག་ལ་ངོས་འཛིན་གྱི་ཐོག་ནས་ངོ་རྒོལ་བྱེད་ཡ་ངོ་བོ་དེ་འཇུས་འགྲོ་གི་འདུག་རྒྱ་ནག་གི་མི་མང་གིས་རྒྱ་ནག་གཞུང་གིས་དྲག་གནོན་བྱེད་ཡ་ཟེར་ནི་མི་འདུག་དེ་བཀག་སྡོམ་ཟེར་ནི་མི་འདུག་སོ་ཐུག་ངོ་རྒོལ་ངོ་བོ་དེ་འཇུས་ནས་མི་མང་ཚོ་སྔོན་མ་ལས་བློ་ཁོག་ཆེ་བ་དང་སེམས་ཤུགས་ཆེ་བ་དང་ལྷག་པར་དུ་མི་རེ་གཉིས་ཚུར་ལོག་ཐོན་ནས་ཁོ་ཚོ་གིས་བཤད་བསྡད་པ་སྐད་ཆ་དེ་ཚོ་དེ་མི་མང་མང་པོ་ནང་ལ་ཁྱབ་བསྡད་པ་དང་ནུས་པ་ཐོན་བསྡད་པ་མཚོན་འདུག་དེ་བཞིན་དངོས་གནས་དྲང་གནས་ཀྱིས་རྒྱ་ནག་གཞུང་གིས་འགྱུར་བ་བཏང་ཡ་ལ་ཏོག་ཙམ་ཁག་པོ་ཆགས་བསྡད་ཀྱི་འདུག་ག་རེ་ཟེར་ཞི་ཅིན་ཕིང་དང་དམར་ཤོག་ཚོགས་པ་ཐད་ཀར་འབྲེལ་བ་རེད། ད་འགྱུར་བ་མ་བཏང་ན་ཁོ་ཚོ་འགྲོ་ས་ཁག་པོ་ཅིག་ཡིན་པ་དེ་འདྲ་མཚོན་བསྡད་ཀྱི་འདུག་དེ་བཞིན་འོན་ཀྱང་ཞི་ཅིན་ཕིང་གི་རང་བཞིན་ལ་བལྟས་ན་ཁག་པོ་མིན་འགྲོ་བསམ་གྱི་འདུག་དེ་འོན་ཀྱང་རྒྱ་ནག་སྤྱི་གི་གནས་ཚུལ་བལྟས་ན་འགྱུར་བ་མ་བཏང་ན་ཁོ་འགྲོ་ས་མེད་པ་འདྲ་བོ་ཅིག་རེད་ཤག་དེ་འདྲ་བྱས་དུས་ད་མ་འོངས་པ་ཉི་མ་གཉིས་གསུམ་ནང་ལ་ངས་བསམ་དེ་ནི་དེ་ག་ལེ་རིམ་པས་རིམ་པས་གསལ་བོ་ཆགས་ཀྱི་རེད་བསམ་འདུག BBC་གསར་ཁང་གི་གནས་ཚུལ་བཀོད་གསལ་ལ། འདས་པའི་ལོ་གསུམ་ནང་རྒྱ་ནག་དམར་པོའི་སྲིད་གཞུང་གིས་ནད་ཡམས་སྲིད་ཇུས་འོག་ལ་ནད་རྟགས་ཡོད་མེད་ལ་མ་ལྟོས་པར་མི་མང་རྣམས་བཙན་ཤེད་ཀྱིས་བརྟག་དཔྱད་བྱེད་དུ་བཅུག་པ་དང་། སྡེབ་གཅིག་ཏུ་ཟུར་བཀག་བྱས་པ། ད་ག་ནང་བཞིན་ཡུན་རིང་སྒོ་རྒྱ་བསྡམས་པ་སོགས་སྲིད་ཇུས་ལག་བསྟར་བྱས་དང་བྱེད་བཞིན་པའི་གནས་སྟངས་འོག་མང་ཚོགས་ས་ཡ་མང་པོར་བརྡབ་གསིག་བཟོས་ཡོད་པ་རེད་འདུག་ཟླ་བ་གཅིག་གཉིས་ཙམ་གྱི་གོང་ལ་བོད་ནང་ལ་ཡང་རྒྱ་ནག་གི་སྲིད་བྱུས་དེ་དག་ལག་བསྟར་བྱས་པའི་རྐྱེན་གྱིས། གཞིས་ལུས་མང་ཚོགས་ཀྱི་ལུས་སེམས་གཉིས་ལ་དཀའ་ངལ་ཧ་ཅང་ཆེན་པོ་བཟོས་པ་མ་ཟད། དེའི་རྐྱེན་པས་བོད་མི་ལྔ་ནས་རང་སྲོག་བཅད་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་ཡང་བཏོན་ཡོད་པ་རེད། ཁ་སང་སྤྱི་ཟླ་11པའི་ཚེས་27རེས་གཟའ་ཉི་མའི་ཉིན། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་དེ་མཇུག་སྒྲིལ་ཡོད་པ་རེད། ཚོགས་འདུ་འདིའི་སྐོར་ལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་མི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གསུངས་གསལ་ལ། ཐེངས་འདིའི་ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཚོགས་ཆུང་གི་སློབ་སྟོན་པ་དང་ཚོགས་མི་བཅས་ཆ་ཚང་ལྷན་འཛོམས་ཀྱིས། ཉེ་བའི་ཆར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུ་རོབ་དང་ཉི་ཧོང་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་སྐབས་མི་སྣ་མཇལ་འཕྲད་སྐོར་དང་། ད་ག་ནང་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་གནད་དོན་དང་མཇུག་འབྲས་ལ་ཚོད་དཔག་གང་གནང་གི་ཡོད་མེད། ཕྱོགས་མཚུངས་སྤྱི་ཟླ་3པའི་ནང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འཚོགས་རྒྱུའི་སྐོར་ལ་ཐུགས་སྣང་གནང་དགོས་པ་སོགས་ཀྱི་ཐད་ལ་བཀའ་བསྡུར་ལྷུག་པོ་བྱུང་ཡོད་སྐོར་འདི་ལྟར་གསུངས་གནང་སོང་། ད་ང་ཚོ་ད་ལྟ་འདི་གཏན་འཇགས་འཆར་འགོད་ཚོགས་ཆུང་གི་ད་ང་ཚོ་རྒྱས་འཛོམས་ཚོགས་འདུ་ཐེངས་གསུམ་པ་འདི་ཨ་ནི་ཁ་སང་སྤྱི་ཟླ་11གི་ཚེས་25ནས་27། ད་ཉི་མ་ཕྱེད་ཀ་ཅིག་ཉི་མ་གཉིས་དང་ཕྱེད་ཀ་འདྲ་པོ་ཞིག་འདུག་ཚོགས་གནང་བ་རེད། ཨ་ནི་འདིའི་སྐབས་ལ་ད་མི་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་གཏན་འཇགས་འཆར་འགོད་ཚོགས་ཆུང་ནང་ལ་ཡོད་པའི་ཚོགས་མི་ཨ་ནི་སློབ་སྟོན་པ་ཆ་ཚང་འདུག་མཉམ་ཞུགས་གནང་ཡོད་ཟེར་ཞུ་ཡ་ཡིན། ཨ་ནི་གཏན་འཇགས་འཆར་འགོད་ཚོགས་ཆུང་ནང་ད་ང་ཚོ་རྐང་འདི་བཀའ་བསྡུར་ཞུ་ཡ་ཟེར་ནས་མི་འདུག་ད་འདི་ཉི་མ་གཉིས་དང་ཕྱེད་ཀའི་རིང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ཉེ་བའི་ཆར་ལ་ཡུ་རོབ་ཆིབས་བསྒྱུར་གནང་བ་དང་། ད་ནང་བཞིན་ཉི་ཧོང་ལ་ཆིབས་བསྒྱུར་གནང་བ་དེ་ཚོའི་སྐོར་ལ་ཡ་ཨ་ནི་གཞུང་གི་དཔོན་རིགས་མཇལ་འཕྲད་གནང་བ་རེད། གྲོས་ཚོགས་འཐུས་མི་མཇལ་འཕྲད་གནང་བ་དེ་ཚོའི་སྐོར་ལ་ཡ་མར་སྙན་སྒྲོན་ཞུས་གནང་སོང་། ཨ་ནི་ད་ག་ནང་བཞིན་ཉེ་ཆར་ད་རྒྱ་ནག་གི་ད་ལྟ་ཏང་གི་ཚོགས་ཆེན་ཐེངས་20པ་དེ་ད་ཚོགས་བྱེད་ཅིང་། དེའི་སྐབས་ཀྱི་ད་གནད་དོན་དང་ཨ་རེད་པ། ད་དེའི་གི་མཇུག་འབྲས་ལ་ཚོད་དཔག་ག་རེ་བྱེད་ཡོད་དེ་བྱེད་དགོས་ཡ་དེ་ཡོད་མེད་སྐོར། ད་ག་ནང་བཞིན་ད་ཕྱི་ཟླ་3པའི་ནང་ལ་ཡང་རྒྱ་ནག་གཞུང་གི་ད་ལྟ་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཡ་ཅིག་ཚོགས་ཆེན་ཁག་གཉིས་ཤིག་ཏུ་ཚོགས་གནང་གི་འདུག་ག་དེ་ཚོའི་སྒང་ལ་ད་ང་ཚོས་ཡང་དུ་དོ་སྣང་གནང་དགོས་ཡ་དང་། དེ་ཚོའི་སྐོར་ལ་ཡ་ད་ཅིག་གི་ཞིབ་ཚགས་པོ་ཟེར་འདི་ག་ད་ཉི་མ་གཉིས་ཕྱེད་ཀའི་ནང་དུས་ཚོད་མང་འགྲོ་བ་ད་དེ་ཚོའི་སྒང་ལ་བཏང་བྱས་བྱས་ནས་ཨ་ནི་གོ་བསྡུར་དུ་ཞུས་པ་རེད་ཞུ་ཡ་ཡིན། གཞི་རྩའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་དེ་བཞིན་སྤྱི་ཟླ་11པའི་ཚེས་25ནས་27བར་ཉིན་གྲངས་གཉིས་དང་ཕྱེད་ཀའི་རིང་སྐོང་ཚོགས་གནང་ཡོད་པ་རེད། ད་རིང་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་སྐོང་ཚོགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ནནྡ་ཀུ་མར་ལགས། བྷ་རད་ཏི་བད་ས་ཡོག་མན་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་ཀྱིས་གཙོས་པའི་ཚོགས་བཅར་བ་200ལྷག་ལྷན་འཛོམས་གནང་འདུག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གྱི་གལ་གནད་སྐོར་ལ་འདི་གར་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གསལ། ད་སྤྱིར་བཏང་གི་མི་རྒྱ་ནག་དང་འབྲེལ་བ་ཆགས་ཡོང་དུས་ཙམ་པ་ལ་རྒྱ་གར་དེ་ང་ཚོ་རང་བཞིན་གལ་ཆེན་པོ་ཆགས་ཡོང་གི་ཡོད་རེད་པ། ད་གཅིག་ནས་ང་ཚོ་ ལོ་རྒྱུས་ཀྱི་ཐོག་ནས་གྲོང་པ་རེད། ཨ་ནི་གཉིས་ནས་རིག་གཞུང་གི་ཐོག་ནས་ཐག་ཉེ་བོ་ཞེ་དྲག་རེད། ང་ཚོ་བོད་པའི་སྐད་ཡིག་དང་ནང་ཆོས་ཚང་མ་ལོ་རྒྱ་གར་ནས་ཡོང་བཞག་པ་རེད། དུས་རབས་8པའི་ནང་ལོགས་ལ་ཡ། དེང་སང་གི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་པ་ནང་བཞིན་བྱས་བྱས། སྐབས་དེ་དུས་ཀྱི་ཁྲི་སྲོང་ལྡེ་བཙན་ལ་ཡ། ཤཱནྟ་རཀྵི་ཏ་གིས་ཨ་ནི་སློབ་སྟོན་གནང་བྱས་ཁྱེད་རང་ཚོ་ལ་ཡ་སཾསྐྲྀཏ་ངས་ཕར་བསླབས་པ་ལས་ཁྱེད་རང་ཚོ་སྐད་ཡིག་ཡོད་བསྡད་པ་དེ་ནང་ཚང་མ་ཕར་བསྒྱུར་བཞག་ན་ཕྱིན། ད་གང་ལྟར་ལེགས་སྦྱར་ནང་ལ་ཡོད་བཞག་པའི་གཞུང་ལུགས་ཡོངས་རྫོགས་ཅིག་བོད་པའི་སྐད་ནང་ལ་བསྒྱུར་ཡོད་དུས་ཙམ་པ་ལ་རང་བཞིན་གྱིས་རིག་གཞུང་གི་ཐོག་ནས་ཐག་ཉེ་པོ། རིག་གཞུང་དང་ཆོས་ཀྱི་ཐོག་ནས་ཐག་ཉེ་པོ་ཡོང་ཡ་འདི་གིས་རང་བཞིན་གྱིས་མིའི་བསམ་བློ་བཏང་ཡ་དང་འཚོ་བ་སྐྱེལ་ཡ་ལ་ཁོ་འབྲེལ་བ་ཆགས་འགྲོ་གི་ཡོད་རེད་པ། ག་རེ་ཟེར་ན་ཁོ་འཚོ་བ་སྐྱེལ་ཡ་དང་བསམ་བློ་བཏང་ཡ་ཚང་མ་ལོ། ཆོས་དང་རིག་གཞུང་གི་ག་ཚོད་བསམ་བློའི་སྒང་ལ་ཡང་ད་གནད་རེ་ཁྲིད་ཀྱི་ཡོད་རེད་པ། དེ་འདྲ་བྱེད་དུས་ཙམ་པ་དེའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་སྲུང་སྐྱོབ་ཐོག་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གནས་ཚུལ་མང་པོ་ཅིག་གི་ཐོག་ནས་རྒྱ་གར་མཉམ་དུ་གལ་ཆེན་པོ་ཆགས་བསྡད་ཡ། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བཙན་བྱོལ་ལ་ཕེབས་པ་ནས་བྱས་བྱས་རྒྱ་གར་ལ་ཡ་བཞུགས་གདན་འཇགས་ཡ་དང་རྒྱ་གར་ངོས་ནས་ཅིག་རྒྱ་གར་གཞུང་མང་གཉིས་ངོས་ནས་ཅིག་མཐུན་འགྱུར་གནང་ཡ་དང་དེ་ཚོའི་ཐོག་ནས་ད་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་བོད་དོན་གྱི་རྒྱབ་སྐྱོར་ཤུགས་ཆེན་པོ་དགོས་ཡ་དང་ཨ་ནི་ཅིག་བོད་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ། བོད་ཀྱི་ལོ་རྒྱུས་ཀྱི་གནས་བབ། དེང་སང་རྒྱ་ནག་གི་སྲིད་བྱུས་ག་རེ་བེད་སྤྱོད་བཏང་གི་འདུག་དེ་གའི་ཚང་མ་ལོ་ག་ཚོད་ཐུབ་ཐུབ་ཅིག་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གོ་བརྡ་འཕྲོད་ཐུབ་པ་ཅིག་དགོས་ཡ་གལ་ཆེན་པོ་རེད། ད་ལྟ་འཚོགས་བཞིན་པའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་བཞིན་ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་གི་འཚོགས་ཀྱི་ཡོད་པ་དང་། སང་ཉིན་མཇུག་བསྡོམས་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་གི་འདུག་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་སྣེ་ཁྲིད་པའི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ཉེ་དུས་ཕྱི་ཚེས་23ཉིན་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་དུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་སྤྱི་འཐུས་རྣམ་པས་སུའེ་ཏེན་ནང་གི་གྲངས་ཉུང་མི་རིགས་ཁག་གཉིས་ཀྱི་གནས་སྟངས་དང་བོད་དོན་སྐོར་ལ་བགྲོ་གླེང་གསུང་བཤད་ཀྱི་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག་ཕྱི་ཉིན་ཕྱི་ཚེས་24ཉིན་སུའེ་ཏེན་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། ཁོར་ཡུག་བཅས་ཀྱི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་ཞུས་ཏེ། བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་ཡང་ཕྱི་ཚེས་25ཉིན་སྤྱི་འཐུས་རྣམ་པས་སུའེ་ཏེན་གཞོན་སྐྱེས་ཁོར་ཡུག་སྲུང་སྐྱོབ་ལས་འགུལ་ཐོག་ལ་ལྷན་ཞུགས་ཀྱིས་བོད་དོན་དྲིལ་བསྒྲགས་ཡང་གནང་འདུག་ལ། སུའེ་ཏེན་ཕྱི་སྲིད་ལས་ཁུངས་ཀྱི་རྒྱ་ནག་སྡེ་ཚན་གྱི་འགན་འཛིན་མཆོག་དང་སུའེ་ཏེན་ཆོས་དད་རང་དབང་གི་དམིགས་བསལ་སྐུ་ཚབ་མཆོག་དང་ནང་བཞིན་ཡུལ་དེར་རྟེན་གཞི་བྱས་པའི་ཐའེ་ཝན་གཞུང་ཚབ་ཆེན་མོ་པོལ་ཧུའང་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ཡང་གནང་འདུག་ལྷག་པར་དུ་ཁ་སང་རེས་གཟའ་ཉི་མའི་ཉིན་སྤྱི་འཐུས་རྣམ་པས་སུའེ་ཏེན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་མཱ་ག་རེ་ཏཱ་སེ་ཏ་ཧྥེལ་མཆོག་དང་མཇལ་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་ཞུས་འདུག་ད་ནང་བཞིན་སུའེ་ཏེན་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་དང་ཁུལ་དེར་གནས་སྡོད་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་དང་རྒྱལ་སྤྱིའི་སྟེང་བོད་དོན་ཞུ་སྐུལ་གནང་ཕྱོགས། བོད་ནང་གི་ཛ་དྲག་གནས་སྟངས་བཅས་ཀྱི་སྐོར་ལ་གསུང་བཤད་གནང་སྟེ། ཐེངས་འདིའི་སུའེ་ཏེན་ཁུལ་གྱི་གཞུང་འབྲེལ་ལས་དོན་ལེགས་པར་གྲུབ་འདུག་ཉེ་དུས་ཕྱི་ཚེས་18དང་19ཉིན་གྲངས་གཉིས་ཀྱི་རིང་སྐུ་ཡི་གཅེན་པོ་སྟག་འཚེར་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་བསྟན་འཛིན་ཡོན་ཏན་རྒྱ་མཚོ་མཆོག་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་སྒོར་ཞུགས་པའི་རྟེན་འབྲེལ་མཛད་སྒོའི་ཐོག་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཕྱོགས་བཞུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་ཕེབས་བཞུགས་གནང་འདུག་དེ་ཡང་འབྲས་སྤུངས་ཚོགས་ཆེན་དུ། སྐུ་ཡི་གཅེན་པོའི་ཡང་སྲིད་བསྟན་འཛིན་ཡོན་ཏན་རྒྱ་མཚོ་མཆོག་ལ་དཔལ་ལྡན་དགའ་བདེ་ཕོ་བྲང་གི་དྲུང་ཆེ་བསྟན་འཛིན་སྟག་ལྷ་ལགས་དང་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། འབྲས་སྤུངས་ཁྲི་པ་དགེ་བཤེས་དཀོན་མཆོག་དཔག་བསམ་མཆོག་ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་ལགས། བོད་མི་མང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། གདན་ས་གྲྭ་ཚང་ཁག་གི་མཁན་པོ་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་ཆབས་ཅིག་རྟེན་འབྱུང་མཇལ་དར་ཕུལ་འདུག་ལྷག་པར་དུ་ཉེ་དུས་ཕྱི་ཚེས་23ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟག་འཚེར་མཆོག་སྤྲུལ་བསྟན་འཛིན་ཡོན་ཏན་རྒྱ་མཚོ་མཆོག་ལ་དམིགས་བསལ་མཇལ་ཁ་ཡང་བསྩལ་ཡོད་པ་རེད། ད་རིང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་ས་ཉེ་འཁྲིས་སུ་ཆགས་པའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ཡིག་ཚང་གི་གོ་སྒྲིག་འོག་ཁྱབ་ཁོངས་སློབ་གྲྭ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་15པ་དེ་དབུ་འཛུགས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཆེད་ཕེབས་ཀྱིས་ཚོགས་བཅར་བ་རྣམས་ལ་གསུང་བཤད་གནང་ཡོད་པ་རེད། སྤྱིར་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་གི་ལོ་འཁོར་འགན་འཛིན་གྱི་ཚོགས་འདུའི་དགོས་དམིགས་དང་། ལྷག་པར་དུ་ཐེངས་འདིའི་ཚོགས་འདུའི་གྲོས་གཞི་གཙོ་བོ་གང་ཡིན་ཐད་སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་རིང་ང་ཚོ་ཚོགས་འདུ་དེ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་འདུག་གོ་སྒྲིག་ཞུས་པ་རེད། ད་སྤྱིར་བཏང་ང་ཚོའི་སམ་བྷོ་ཊ་ཁྱབ་ཁོངས་སློབ་ཁག་གི་དགེ་ཆེ་རྣམ་པ་རེད། དགེ་ཆེ་རྣམ་པ་དང་སློབ་སྤྱི་རྣམ་པ་འགན་འཛིན་ཚོ་ཨ་ནི་ལོ་འཁོར་ཨ་ནི་ཅིག་ང་ཚོ་ཚོགས་ཆེན་ཚུགས་ཀྱི་ཡོད་རེད། ད་དེ་ཡིན་དུས་ཀ་ད་ན་ནིང་ལོ་གཉིས་ཀོ་བིད་དེ་རྐྱེན་པས་ཨ་ནི་ལོ་གཉིས་རིང་ང་ཚོ་ལོ་འཁོར་ཚོགས་ཆེན་དེ་ཚུགས་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ད་ད་ལྟ་ང་ཚོ་ཀོ་བིད་རྗེས་ལ་ཨ་ནི་ཅིག་འགན་འཛིན་རྣམ་པ་ཚོ་ཨ་ནི་ལོ་འཁོར་ཚོགས་འདུ་དེ་ཐེངས་མ་དང་པོ་དང་དེ་དགོང་ཚོགས་གནང་རེད། ད་དེ་ཚོགས་འདུ་དེ་འགན་འཛིན་ཚོགས་འདུ་ཐེངས་མ་15་དེ་ཆགས་ཀྱི་ཡོད། གཙོ་བོ་ད་དམིགས་ཡུལ་དེ་ང་ཚོ་གཅིག་ལོ་རྟག་པར་གཅིག་ཚུགས་དུས་སྒང་ལ་ང་ཚོ་ད་གཅིག་ཁྱབ་ཁོངས་སློབ་ཁག་ནང་ལ་ང་ཚོ་གི་ད་གཅིག་ཤེས་ཡོན་རེད། ད་ག་ནང་བཞིན་གཅིག་འཛིན་སྐྱོང་རེད། ཨ་ནི་དེ་དང་མཚུངས་པའི་ཨ་ནི་རྩིས་དང་འབྲེལ་བའི་གནད་དོན་རེད། ཨ་ནི་དེ་མིན་པའི་གནད་དོན་གཅིག་སློབ་གྲྭ་དང་འབྲེལ་བའི་གནད་དོན་ཐོག་ལ་ཨ་ནི་གཅིག་ལོ་འཁོར་ལོ་གཅིག་ལ་འདུག་སེ་འགན་འཛིན་རྣམ་པ་ཚོ་ཚོགས་པ་བྱས་ནས་ཨ་ནི་གནད་དོན་དེ་གའི་སྒང་ལ་གཅིག་ང་ཚོས་གྲོས་ཆོད་བཞག་ཨ་ནི་དེ་ལོ་གཅིག་རིང་ལ་དེ་ང་ཚོས་གྲོས་ཆོད་དེ་གའི་ཆ་ཚང་ལག་བསྟར་ཞུ་དགོས་རེད། དེ་འདྲ་སོང་ཙང་ད་ད་རེས་ང་ཚོ་ཚོགས་འདུ་གི་གྲོས་གཞི་གཙོ་བོ་དེ་ཨ་ནི་གཅིག་ཤེས་ཡོན་དང་ཨ་ནི་གཅིག་འཛིན་གྲྭའི་སློབ་ཁྲིད་དང་འབྲེལ་བའི་གི་གནད་དོན་དེ་གའི་ལ་ཨ་ནི་ང་ཚོས་གཅིག་སྦྱང་བཤད་དང་ཨ་ནི་གོ་བསྡུར་བྱེད་དགོས་ཡ། ད་ག་ནང་བཞིན་དེ་གའི་ཐོག་ལ་ང་ཚོས་གྲོས་ཆོད་བཞག་དགོས་ཡ་དེ་གཙོ་བོ་གཅིག་ད་རེས་ང་ཚོ་དེ་ཆགས་ཀྱི་ཡོད། ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་ཚོགས་འདུ་གྲུབ་པའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་སློབ་གྲྭའི་འགན་འཛིན་དང་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གི་འགོ་ལས་ཡོངས་ལ་ལམ་སྟོན་གསུང་བཤད་གནང་རྒྱུ་ཡིན་པ་རེད་འདུག་ཁ་ཉིན་རེས་གཟའ་སྤེན་པའི་ཉིན་ཉི་ཧོང་སྐུ་ཚབ་དོན་ཁང་ནས་ཟླ་གྲངས་གཉིས་རིང་གོ་སྒྲིག་ཞུས་པའི་བོད་ཀྱི་རིག་གཞུང་དང་བོད་ཡིག་སློབ་ཁྲིད་ཀྱི་འཛིན་གྲྭ་ལེགས་པར་མཇུག་སྒྲིལ་འདུག་དེ་ཡང་ཉི་ཧོང་སྐུ་ཚབ་དོན་ཁང་ནས་ལོ་ལྟར་ཟླ་གྲངས་གཉིས་རིང་བོད་ཡིག་འཛིན་གྲྭ་གོ་སྒྲིག་གནང་བཞིན་ཡོད་པ་ལྟར། འདི་ལོར་ཕྱི་ཟླ་10པའི་ཚེས་1ནས་འགོ་འཛུགས་ཀྱིས་ཕྱི་ཟླ་11པའི་ཚེས་26བར་གོ་སྒྲིག་ཞུས་ཡོད་པ་དང་། ཟླ་གྲངས་གཉིས་རིང་གི་བོད་ཡིག་འཛིན་གྲྭའི་ནང་ལ་ཉི་ཧོང་བ་དང་རྒྱལ་སྤྱིའི་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་གི་རྨང་གཞི་དང་འབྲི་ཀློག་གླེང་མོལ་གཙོ་བོར་གྱུར་པའི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་སོགས་སློབ་ཁྲིད་གནང་གི་ཡོད་པ་རེད། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་སྐུ་ཚབ་དོན་ཁང་དུ་བོད་ཡིག་འཛིན་གྲྭར་དངོས་སུ་བཅར་མཁན་དང་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་མཁན་རྣམས་ནས་བོད་ཀྱི་སྐད་ཡིག་ཐོག་ལ་དགའ་མོས་དང་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུས་ཤིང་། བོད་བརྒྱུད་ནང་བསྟན་བསླབ་པར་བོད་ཀྱི་སྐད་ཡིག་ལ་མུ་མཐུད་སྦྱང་བརྩོན་དགོས་གལ་སྐོར་ལ་ལམ་སྟོན་གནང་འདུག་ཟླ་གྲངས་གཉིས་རིང་གི་བོད་ཡིག་སློབ་ཁྲིད་ཀྱི་འཛིན་གྲྭ་དེ་བཞིན་སྐུ་ཚབ་དོན་ཁང་གི་ལས་བྱེད་བཀྲ་ཤིས་གཡང་འཛོམས་ལགས་དང་ཚེ་ལྷ་ལགས་ཀྱིས་སློབ་ཁྲིད་གནང་འདུག་ཅིང་། ལས་བྱེད་ཧ་ས་ག་བ་ལགས་ཀྱིས་ཕྱག་རོགས་ཞུས་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།